ཨོ་ལགས་སོ། དེ་རིང་གི་ལེ་ཚན་ནང་ལོགས་ལ་ང་ཚོ་བརྡ་བརྒྱུད་ཟེར་མཁན་གྱི་ལེ་ཚན་འདི་ཆགས་བསྡད་ཀྱི་ཡོད་རེད། ད་སྤྱིར་བཏང་གི་ང་ཚོ་གོང་དུ་སྲོག་ལུས་དབང་ཐང་ག་རེ་ཡིན་པ་ཡིན་ན་ཡང་གོང་དུ་སོང་ཟེར་མཁན་ཚང་མ་ང་ཚོ་མཐའ་མ་དེ་ལ་སླེབས་ཡོང་དུས་ང་ཚོ་སྐྱེ་རྩིས། གཤིན་རྩིས། ཨོ་ཨེ་ནི་རུ་ཅིག་རྣམ་གཞག་མང་པོ་ཞེ་པོ་ཅིག་སླེབས་ཀྱི་རེད། དེ་དུས་གལ་སྲིད་ཁྱོད་རང་གིས་མར་འདི་འདུག་ཨ། དཔེར་ན་འདི་འདྲ་ཅིག་མར་བཀྲམ་དགོས་ཀྱི་ཡོད་པ་ཡིན་ན། དེ་དུས་སྐབས་སུ་དེ་ཚོ་ཚང་མ་བེད་སྤྱོད་ཡོད་པ་དགོས་རེད་མ་གཏོགས། གལ་སྲིད་ཁྱོད་རང་གིས་ད་ལྟ་གཞི་རྩ་དེ་ཚོ་མེད་པ་ཡིན་ན། མཐའ་མ་དེ་ལ་སླེབས་ཡོང་དུས་འདི་དེ་ནས་ཅིག་འདི་བཀྲམ་ཐུབ་ཀྱི་མ་རེད། འདི་ཡིན་དུས་ངེས་པར་དུ་ཡང་གང་ལ་འགྲོ་ཟིན་པ་དང་ཨ་ནི་ད་ལྟ་མ་ཨ་ནི་ང་ཚོས་འགྲོ་བཞིན་པ་འདི་ཚོ་ཚང་མ་དེ་ཚོ་ཏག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 ་ཅིག་སོ་སོ་ཉར་ཐུབ་པ་དེ་ནས་དགོས་ཀྱི་ཡོད་རེད། མཁྱེན་སོང་ཨ། འོ་དེ་རེད། ལྷག་པར་དུ་དེ་རིང་གི་ནང་ལོགས་ལ་ང་ཚོ་བརྡ་བརྒྱུད་ཟེར་མཁན་གྱི་ཨ་ནི་ལེ་ཚན་དེ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། ད་བརྡ་བརྒྱུད་ཟེར་ཡོང་དུས་ཚིག་ཁོ་རང་གི་སྟེང་ནས་ད་བརྡ་བརྒྱུད་ཟེར་ཡོང་དུས་གཅིག་ནི་བརྡར་བ། ཨ་ནི་གཅིག་ནི་བརྒྱུད་པ་ཟེར་ཡོང་དུས་ལམ་སང་ཧ་གོ་གི་འདུག་བ། འདི་གི་སྐད་ཆ་བཤད་ཀྱི་ཡོད་རེད། ད་འདི་ཡིན་དུས་བརྡ་བརྒྱུད་དེ་ལ་ཡང་བརྡ་བརྒྱུད་ག་ཚོད་ཡོད་རེད་ཟེར་བ་ཡིན་ན། བརྡ་བརྒྱུད་12་ཐམ་པ་བྱས་པ་ཅིག་སླེབས་ཀྱི་ཡོད་རེད། བརྡ་བརྒྱུད་12་ཐམ་པ་དེ་ནི་རིམ་པ་བཞིན་དུ་ད་གྲངས་འདྲེན་དང་པོ་ངས་རྩ་བ་ནང་ལོགས་ཐད་ཀར་འགྲོ་གི་མེད། ད་ངས་གྲངས་འདྲེན་ཐད་ཀར་ཞུས་པ་ཡིན་ན། བརྡ་བརྒྱུད་12་ཐམ་པ་དེ་ག་རེ་རེད་ཟེར་ཡོང་དུས། དབུགས་ལེན། མངལ་ལེན། ལུས་གཟུགས་གསུམ། བཙས་པ། ཁྲུས་བརྗོད། གོས་གྱོན་གསུམ། ལས་བྱེད། འདར་བ། བརྒྱུད་པ་གསུམ། ན་བ། ཤི་བ། དུར་ཞུགས་གསུམ་ཟེར་ཡོང་དུས་འདི་འདྲ་བོ་ཤོ་ལོ་ཀ་གཅིག་ནང་ལོགས་ལ་ཚིག་རྐང་བཞི་གི་གསུམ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 ་བྱས་པ་ཅིག་ང་ཚོ་གསུམ་བཞི་གི་ག་ཚོད་ཆགས་རེད་ཟེར་ཡོང་དུས་12་ཐམ་པ་ཏག་ཏག་ཆགས་པ་ར། འོ་དེ་12་ཐམ་པ་དེ་ག་རེ་ཟེར་གྱི་ཡོད་རེད། བརྡ་བརྒྱུད་12་རེད་གསུང་གི་ཡོད་རེད། མཁྱེན་སོང་བ། འོ་བརྡ་བརྒྱུད་12། ད་བརྡ་བརྒྱུད་12་ག་རེ་རེད་ཟེར་བ་ཡིན་ན་ལམ་སང་ག་རེ་དྲན་དགོས་ཀྱི་ཡོད་རེད། འདི་12་པོ་ཐམ་པ་དེ་དྲན་དགོས་ཀྱི་ཡོད་རེད། མཁྱེན་སོང་བ། འོ་དེ་རེད། ད་དེ་བརྡ་བརྒྱུད་12་ཐམ་པ་དེ་འདི་ཡིན་པ་ཤེས་པའི་སྟེང་དུ་ལ། ད་གཞི་ནས་ང་ཚོ་རྩ་བ་ནང་ལོགས་ལ་མཆོངས་ནས་འགྲོ་ཡ་རེད་ད། འོ་ཡ། ད་ང་ཚོ་རྩ་བ་ནང་ལོགས་ལ་ལྟོས་པ་ཡིན་ན། དང་པོ་འབྱུང་བའི་བརྡ་བརྒྱུད་ནི་ས། མཁྱེན་སོང་བ། འབྱུང་བའི་གི་བརྡ་བརྒྱུད། ད་ལྟ་ང་ཚོ་12་ཐམ་པ་ཡ་གོང་དུ་ངས་12་ཐམ་པ་ཅེས་པ་ཅིག་ཞུ་ཡིན་པ། འདི་ལ་ག་རེ། འབྱུང་བའི་གི་བརྡ་བརྒྱུད་ལབ་ནས་ཟེར་གྱི་ཡོད་རེད། འོ་འདི་བརྡ་བརྒྱུད་12་པོ་དེ། ད་ར་བ་བཞི་ནས་བསྐོར་དགོས་བྱ་ཟེར་གྱི་འདུག་བ། ར་བ་བཞི་ནས་བསྐོར་དགོས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། ད་འདི་ར་བ་བཞི་ཟེར་ཡོང་དུས་ར་བ་བཞི་དེ་ག་རེ་རེད་དྲན་གྱི་འདུག་ར་བ་བཞི་ཟེར་ཡོང་དུས་ང་ཚོ་དུས་བཞི་རེད་ཡོད། དུས། ཨ་ནི་དཔྱིད་ཟླ་ར་བ། དབྱར་ཟླ་ར་བ། སྟོན་ཟླ་ར་བ། དགུན་ཟླ་ར་བ། འོ་ར་བ་ར་བ་ཟེར་ཡོང་དུས་སྐབས་སུ། ད་དཔྱིད་ཟླ་ར་བ་ག་རེ་རེད། སྟག་རེད། དབྱར་ཟླ་ར་བ་ག་རེ་རེད། སྦྲུལ་རེད། སྟོན་ཟླ་ར་བ་ག་རེ། སྤྲེལ་རེད། དགུན་ཟླ་ར་བ་ག་རེ། ཕག་རེད། བྱས་ཙང་ར་བ་བཞི། ར་བ་བཞི་གི་ལོ་རྟགས་ཤིག་འདུག་བ། ད་ལྟ་སྟག་སྦྲུལ། སྤྲེལ། ཕག་ཅེས་པ་བྱས་ད། འོ་བཞི་བྱས་པ་ཅིག་འདུག་བ། འོ་འདི་བཞི་འདི་ག་རེ། ཁྱོད་རང་གི་སྐོར་སྒོ་རེད་ད་ཟེར་གྱི་ཡོད་རེད། སྐོར་སྒོ་ཟེར་ཡོང་དུས་starting point། Starting point། འགོ་བཙུགས་ས། གོམ་པ་དང་པོ་གོམ་པ་རྒྱག་ས་གི་གཞི་བཟུང་ས་འདྲ་བོ་ཅིག་འོ་ཡ་འདི་བཞི་པོ་འདི་ཆགས་བསྡད་ཀྱི་ཡོད་གསུངས་པ་རེད། མཁྱེན་སོང་བ། འོ་འདི་བྱས་ཙང་རྩ་བ་ནང་ལ་ག་རེ་ལབ་འདུག་ར་བ་བཞི་ནས་སྐོར་སྒོར་བྱ་ཟེར་གྱི་འདུག་ར་བ་བཞི་འདི་ཁྱོད་རང་གི་སྐོར་སྒོ། Starting point། དང་པོ་རྐང་པ་བཙུགས་ས་གོམ་པ་རྒྱག་ས་གི་གཞི་བཟུང་ས་འདི། འོ་དེ་ཚོ་བཞི་རེད་ད་ཟེར་གྱི་ཡོད་རེད། དེ་ཡང་ཤིང་རྣམས་སྟོན་ར་སྤྲེལ་ས། མེ་རྣམས་དགུན་ཟླ་ར་བ་ཕག་ལྕགས་རྣམས་དཔྱིད་ཟླ་སྟག་ནས་བཟུང་ཟེར། ས་ཆུ་དབྱར་ར་སྦྲུལ་ནས་བརྩམས་ཟེར་གྱི་འདུག་བ། ད་འདི་རྩ་བ་འདི་གི་སྟོན་དོན་ག་རེ་སྟོན་གྱི་ཡོད་རེད་ཟེར་ཡོང་དུས། ད་སྐོར་སྒོ་བཞི་པོ་ཡོད་རེད་དེ། སྐོར་སྒོ་བཞི་པོ་གང་ཚང་ནི་ཁྱོད་རང་སྐོར་ར་རྒྱག་ནས་འགྲོ་དགོས་ཀྱི་ཡོད་མ་རེད་ཅེས་རེད། ཁྱོད་རང་གི་ཁམས་དང་བསྟུན་གྱི་བསྟུན་གྱི་ལོགས་ཀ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 ་ཡོད་རེད་གསུངས་རེད། བྱས་ཙང་ལོགས་ཀ་ལོགས་ཀ་ཡོད་པ་ཡིན་ཙང་རྩ་བ་ནང་ལོགས་ལ་གལ་སྲིད་ཤིང་རྣམས་སྟོན་ར་སྤྲེལ་ཟེར་གྱི་འདུག་བ། ཁྱོད་རང་གི་ད་ལྟ་འདིའི་ནང་ལོགས་ལ་ཤིང་། ལྕགས། ས་ཆུ་ལབ་ནས་ད་ལྟ་འབྱུང་བའི་གི་རྣམ་གཞག་ཅིག་སླེབས་ཀྱི་འདུག་བ། འདི་ཚང་མ་ག་རེ་རེད་ཟེར་ཡོང་དུས། ཁམས་རེད་ད། ཁམས་དབང་ཐང་། ཡ་གང་ལ་ང་ཚོ་ཁམས་དབང་ཐང་ཟེར་མཁན་ཅིག་ཕྱིན་ཡིན་པ། འོ་དེ་དབང་ཐང་གི་སྐད་ཆ་བཤད་ཀྱི་ཡོད་རེད། བྱས་ཙང་གལ་སྲིད་ཁྱོད་རང་གིས་དབང་ཐང་གི་ཁམས་འདི་ཤིང་ཡིན་པ་ཡིན་ན། ཤིང་ཚང་མ་འགོ་བཙུགས་ས་གཞི་བཟུང་ས་གོམ་པ་དང་པོ་ག་བ་ནས་སྤོ་དགོས་ཀྱི་ཡོད་རེད་ཟེར་ཡོད་ནི། སྟོན་ཟླ་ར་བ་སྤྲེལ་ནས་གོམ་པ་སྤོ་དགོས་ཀྱི་ཡོད་གསུངས་པ་རེད། སྟོན་ཟླ་ར་བ་སྤྲེལ། བྱས་ཙང་སྟོན་ཟླ་ར་བ་སྤྲེལ་ལས་དང་པོ་དར་རྒུད་ནང་ལོགས་ནས་དར་རྒུད་12་ནང་ལོགས་ནས་དར་རྒུད་དང་ཤོས། དང་ཤོས་འདི་དབུགས་ལེན་ཟེར་ཡོད་དེ་ལ་བཞག་དགོས་ཀྱི་ཡོད་རེད། དེ་ལ་བཞག་ནས་གཞི་ནས་སྐོར་ར་རྒྱག་དགོས་ཀྱི་ཡོད་རེད། དབུགས་ལེན་ཟེར་མཁན་དེ་དང་པོ་ཆགས་སོང་ཨ། དབུགས་ལེན། མངལ་གནས་ཟེར་མཁན་དེ་གཉིས་པ་ཆགས་སོང་ཨ། དབུགས་ལེན། མངལ་གནས། ལུས་རྫོགས་གསུམ། བཙས་པ། ཁྲུས་བྱེད། དགེ་རྒན་གསུམ། ལས་བྱེད། འདར་བ། རྒུད་པ་གསུམ། ན་བ། ཤི་བ། དོར་གཞུག་གསུམ་ལ་ནི་འོ་འདུག་སྐོར་ར་རྒྱག་ནས་འགྲོ་དགོས་ཀྱི་ཡོད་རེད། ཡིན་ན་ཡང་འགོ་བཙུགས་ས་དང་ཤོས་དེ་གལ་སྲིད་ཁྱོད་རང་གི་ཁམས་ཤིང་ཡིན་མཁན་ཚང་མ་ཨ་ནི་ལོ་རྟགས་ག་བ་ནས་སྟོན་ཟླ་ར་བ་གི་སྤྲེལ་ནས་ཡ་འགོ་བཙུགས་དགོས་ཀྱི་ཡོད་ཟེར། འགོ་བཙུགས་ནས་ང་ཚོ་འགྲོ་ས་དེ་ག་འདྲས་སེ་འགྲོ་དགོས་ཀྱི་ཡོད་རེད། སྐོར་ར་དེ་ག་འདྲས་སེ་རྒྱག་དགོས་ཀྱི་ཡོད་རེད་ཟེར་དུས་ང་ཚོ་ནམ་རྒྱུན་ལྷ་ཁང་སྐོར་ར་དང་དེ་ནས་རྒྱག་གི་ཡོད་བ། གཡས་སྐོར་བྱས་ནས་འགྲོ་དགོས་ཀྱི་ཡོད་གསུངས་པ་རེད། གཡས་སྐོར་མཁྱེན་སོང་བ། གཡས་སྐོར་བྱས་ནས་འདུག་སྐོར་ར་རྒྱག་ནས་འགྲོ་དགོས་ཀྱི་ཡོད་གསུངས་པ་རེད། འོ་དེ་རེད། དེ་དང་གཅིག་པ་གཅིག་རྐྱང་ག་རེ་ཡོད་རེད། ཡང་གལ་སྲིད་ཁྱོད་རང་གི་ལོ་རྟགས་འདི་མེ་ཡིན་པ་ཡིན་ན། མེ་ཡིན་པ་ཡིན་ན་མེ་ཚང་མ་འགོ་དང་པོ་འགོ་བཙུགས་ས། གཞི་བཟུང་ས་དེ་ག་བ་ནས་འགོ་བཙུགས་དགོས་ཀྱི་ཡོད་རེད་ཟེར་ཡོད་དུས། མེ་རྣམས་དགུན་ཟླ་ར་བ་ཕག་ནས་འགོ་བཙུགས་དགོས་ཀྱི་ཡོད་གསུངས་པ་རེད། མཁྱེན་སོང་བ། དགུན་ཟླ་ར་བ་ཕག་བྱས་ཙང་དགུན་ཟླ་ར་བ་ཕག་དེ་ག་བ་འདུག་དེ་ལ་འདུག་བ། དེ་ལ་དེ་ཡོད་དུས་ད་དར་རྒུད་སྐོར་དགོས་ཀྱི་ཡོད་རེད་བ། དར་རྒུད་སྐོར་དགོས་ཡོད་དུས་དར་རྒུད་དང་ཤོས་དེ་ག་རེ་རེད། དབུགས་ལེན་ཟེར་མཁན་དེ་ཆགས་སོང་བ། གཞི་ནས་དབུགས་ལེན། མངལ་གནས། ལུས་རྫོགས་གསུམ། བཙས་པ། ཁྲུས་བྱེད། འདུག་སྐོར་ར་རྒྱག་ནས་འགྲོ་དགོས་ཀྱི་ཡོད་རེད་བ། ཡིན་ན་ཡང་དང་པོ་སི་ཊར་ཊི་བྱེད་ས། འགོ་བཙུགས་ས་དེ་ག་བ་ནས་འགོ་བཙུགས་དགོས་ཀྱི་ཡོད་རེད་ཟེར་ཏེ། གལ་སྲིད་ཁམས་འདི་མེ་ཡིན་པ་ཡིན་ན། དེ་ཚང་མ་དགུན་ཟླ་ར་བ་ཕག་ནས་འགོ་བཙུགས་དགོས་ཀྱི་ཡོད། ཕག་ནས་འགོ་བཙུགས་ནས་ཕག་གི་སྟེང་དུ་ལ་དབུགས་ལེན། ཨ་ནི་གཞི་ནས་དབུགས་ལེན། མངལ་གནས། ལུས་རྫོགས་གསུམ། བཙས་པ། ཁྲུས་བྱེད། དགེ་རྒན་གསུམ་ལ་ནི་འདུག་སྐོར་ར་རྒྱག་ནས་བརྩི་དགོས་ཀྱི་ཡོད་རེད་གསུངས་པ་རེད། མཁྱེན་སོང་བ། འོ་འདི་གཅིག་ཡང་གལ་སྲིད་ཁྱོད་རང་གི་ཁམས་དེ་ལྕགས་འདྲ་བོ་ཅིག་ཡིན་པ་ཡིན་ན། ད་ལྕགས་ཚང་མ། ལྕགས་ཡིན་རྒྱུ་གི་ཁམས་ཚང་མ་ཟེར་གྱི་ཡོད་རེད་ད། ཁམས་ཚང་མ། འོ་ཚང་མ་འགོ་བཙུགས་ས་གཞི་བཟུང་ས་ག་བ་ནས་གཞི་བཟུང་དགོས་ཀྱི་ཡོད་རེད་ཟེར་ཡོད་དུས། ལྕགས་རྣམས་དཔྱིད་ར་སྟག་ནས་བཟུང་ཟེར་གྱི་འདུག་བ། འོ་དཔྱིད་ཟླ་ར་བ་སྟག་དཔྱིད་ཟླ་ར་བ་སྟག་དེ་ནས་ཡང་འགོ་བཙུགས་དགོས་ཀྱི་ཡོད་གསུངས་པ་རེད། དེ་ནས་ཡང་འགོ་བཙུགས་ནས་གཞི་ནས་སྐོར་ར་རྒྱག་ཡ་རེད། དབུགས་ལེན། མངལ་གནས། ལུས་རྫོགས་གསུམ། བཙས་པ། ཁྲུས་བྱེད། དགེ་རྒན་གསུམ། ལས་བྱེད། འདར་བ། རྒུད་པ་གསུམ། འོ་འདུག་སྐོར་ར་རྒྱག་ནས་འགྲོ་དགོས་ཀྱི་ཡོད་རེད། ཡིན་ན་ཡང་ངས་ད་གིན་ཞུས་ཡིན་པ། དང་པོ་གོམ་པ་སྤོས་ས་གི་ས་ཆ་འདྲ་བོ་གཞི་བཟུང་ས་དེ། འོ་ཡ་གལ་སྲིད་ཁྱོད་རང་གི་ཁམས་དེ་ལྕགས་ཡིན་པ་ཡིན་ན། དཔྱིད་ཟླ་ར་བ་སྟག་ནས་ཡར་བརྩི་དགོས་ཀྱི་ཡོད་གསུངས་པ་རེད། མཁྱེན་སོང་བ། དེ་རེད། ཡང་ས་ཆུ་དབྱར་ར་སྦྲུལ་ནས་བརྩམས་ཟེར་གྱི་འདུག་བ། གལ་སྲིད་འབྱུང་བ་གི་ཁམས། དབང་ཐང་། དབང་ཐང་འདི་ས་ཆུ་ཡིན་པ་ཡིན་ན། ས་ཆུ་དེ་ཚོ་ཚང་མ་ག་བ་ནས་འགོ་བཙུགས་དགོས་ཀྱི་ཡོད་རེད་ཟེར་དུས། ས་ཆུ་དབྱར་ར་སྦྲུལ་ནས་བརྩམས། དབྱར་ཟླ་ར་བ་སྦྲུལ་ག་བ་འདུག་དེ་ལ་འདུག་བ། དབྱར་ཟླ་ར་བ་སྦྲུལ་ནས་བྱས་ནས་འགོ་བཙུགས་ནས་ཨ་ནི་གཞི་ནས་སྐོར་ར་རྒྱག་དགོས་ཀྱི་ཡོད་གསུངས་པ་རེད། འདི་སྐོར་ར་རྒྱག་ཡོང་དུས་ད་གལ་སྲིད་ཁམས་ས་དང་ཆུ་འདྲ་བོ་ཅིག་ཡིན་པ་ཡིན་ན། ད་སྦྲུལ་གྱི་སྟེང་དུ། དབྱར་ཟླ་ར་བ་སྦྲུལ་གྱི་སྟེང་དུ་བཞག་ནས་དབུགས་ལེན། མངལ་གནས། ལུས་རྫོགས་གསུམ། བཙས་པ། ཁྲུས་བྱེད། དགེ་རྒན་གསུམ། ལས་བྱེད། འདར་བ། རྒུད་པ་གསུམ། ན་བ། ཤི་བ། དོར་གཞུག་ལ་ནི་འོ་འདུག་སྐོར་ར་རྒྱག་ནས་འགྲོ་དགོས་ཀྱི་ཡོད་གསུངས་པ་རེད། གཡས་སྐོར་སྐོར་ར་རྒྱག་དགོས་ཀྱི་ཡོད་རེད། ད་འདི་ཡིན་དུས་ད་ལྟ་འདི་རྩ་བ་བཞི་པོ་ནང་ལོགས་ལ་ག་རེ་སྟོན་རེད་ཟེར་ཡོད་དུས། ད་སོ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 ་གི་དབང་ཐང་ཁམས་དང་བསྟུན་གྱི་བསྟུན་གྱི་ལ། ད་སྐོར་ར་ག་བ་ནས་སྐོར་ར་རྒྱག་དགོས་ཀྱི་ཡོད་རེད་ཟེར་ནས། འོ་འདི་སྐོར་ར་རྒྱག་ས་གི་གཞི་བཟུང་ས་འདི་ད་ལྟ་སི་ཊར་ཊིང་པོ་ཡིན་ཊི་ཟེར་གྱི་འདུག་བ། འདི་དེ་ང་ཚོ་ལ་མ་ཏག་ཏག་རག་པ་རེད། ཏག་ཏག་སྟོན་རེད། ཡིན་ན་ཡང་ད་སྐོར་ར་འགོ་བཙུགས་ར། སྐོར་ར་འདི་ང་ཚོ་སྐོར་ར་རྒྱག་འགོ་བཙུགས་རེད་དེ། ཡིན་ན་ཡང་ད་ཕི་ནི་ཤིང་པོ་ཡིན་ཊི། ཕི་ནི་ཤིང་པོ་ཡིན་ཊི་ཟེར་ན་ཡང་མི་འདུག་སྒུག་ས་ག་བ་ལ་སྒུག་དགོས་ཀྱི་ཡོད་རེད། ག་བ་གི་སྟེང་དུ་བསྡད་དགོས་ཀྱི་ཡོད་རེད། ག་བ་གི་སྟེང་དུ་ང་ཚོ་སྒུག་ནས་བསྡད་དགོས་ཡོད་རེད་ཟེར་དུས་འདི་གི་སྐད་ཆ་སླེབས་ཀྱི་རེད། ད་འདི་གི་སྐད་ཆ་སླེབས་ཡོང་དུས་རྩ་བ་ནང་ལོགས་ལ། གཡས་སྐོར་རིམ་པར་དྲངས་བྱས་ནས་ཟེར་ཡོང་དུས་སྐབས་སུ་ང་ཚོ་དེ་དར་རྒུད་སྐོར་ར་སྐོར་སྟངས་དེ་འདུག་གཡས་སྐོར་བྱས་ནས་ང་ཚོ་དྲང་དགོས་ཀྱི་ཡོད་རེད། གཡས་སྐོར་སྐོར་ར་རྒྱག་དགོས་ཀྱི་ཡོད་རེད་ཟེར་རེད། གཡས་སྐོར་སྐོར་ར་རྒྱག་ནས་ལོ་ཟླ་ཞག་དུས་བཞི་ཡི་སྟེང་སྐབས་དང་སྦྱར་ཏེ་བཞག་པར་བྱ་ཟེར་མཁན་འདི་གིས་ག་རེ་སྟོན་གྱི་ཡོད་རེད་ཟེར་གྱི། ཁྱོད་རང་གིས་དང་པོ་ད་གིན་འགོ་བཙུགས་ས་ཁྱོད་རང་གིས་ཨ་ནི་སྐོར་འགོ་བཞི་ནས་འགོ་བཙུགས་རེད། ཡིན་ན་ཡང་མཐའ་མ་དེ་ལ་finishing point སྒུག་ས་བསྡད་ས་ག་བ་ལ་བསྡད་དགོས་ཀྱི་ཡོད་རེད་ཟེར་ཡོང་དུས་འདི་གི་རྣམ་གཞག་འདི་ད་གཞི་ནས་དེ་ལ་སླེབས་ཀྱི་ཡོད་རེད། ཨ་ནི་རྩ་བ་ནང་ལོགས་ལ་ལོ་ཟླ་ཞག་དུས་དེ་ཡི་སྟེང་སྐབས་དང་སྦྱར་ཏེ་བཞག་པར་བྱ་ཟེར་གྱི་འདུག་བ། ད་དང་པོ་སྐབས་དང་སྦྱར་ཏེ་བཞག་པར་བྱ་ཟེར་མཁན་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ཡོང་དུས་སྤྱིར་བཏང་གི་སྐབས་དང་སྦྱར་ཟེར་ཡོང་དུས་སྐྱེས་རྩིས། གཤིན་རྩིས། འོ་དེ་ནས་སྐབས་སུ་ང་ཚོ་མ་འདྲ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 ་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་ཡང་སྐབས་དང་སྦྱར་ཟེར་ཡོང་དུས་ཁྱོད་རང་གིས་ད་ལྟ་ག་རེ་རྩིས་ག་རེ་ཕབ་ཀྱི་ཡོད་རེད། འོ་འདི་རྩིས་ཕབ་ཡོང་དུས་རྩིས་དེ་ག་རེ་གི་རྩིས་ཕབ་ཀྱི་ཡོད་རེད། འོ་དེ་ཡི་སྐབས་སུ་ལ་ཁྱོད་རང་གིས་དར་རྒུད་དེ་ག་བ་ལ་ག་འདྲ་བཞག་དགོས་ཀྱི་ཡོད་མེད་འདི་སྐབས་དང་སྦྱར་གྱི་སྦྱར་གྱི་ལ་ཁྱོད་རང་གིས་ལྟ་དགོས་ཀྱི་ཡོད་གསུངས་པ་རེད། འདི་ཡིན་དུས་སྐབས་དང་སྦྱར་ཡོང་དུས་སོ་སོ་གཤིན་རྩིས། སྐྱེས་རྩིས་ཚང་མ་ལོགས་ཀ་ལོགས་ཀ་ཡོད་རེད་ད། གཅིག་པ་མ་རེད་ད། འོ་འདི་ཡིན་དུས་སྐབས་དང་སྦྱར་ཟེར་གྱི་དུས་ཁྱོད་རང་གིས་གཤིན་རྩིས་བཏང་ཡོང་དུས་གཤིན་རྩིས་ཀྱི་སྐབས་ལོགས་ཀ་ཡོད་རེད། འདི་དང་མཉམ་དུ་སྦྱར། སྐྱེས་རྩིས་བཏང་ཡོང་དུས་སྐྱེས་རྩིས་ཀྱི་སྐབས་ལོགས་ཀ་ཡོད་རེད། འདི་དང་མཉམ་དུ་ལ་སྦྱར། ཚང་མ་སྤྲེལ་སྤྲེལ་མ་བཏང་ཟེར་བའི་སྐད་ཆ་རེད། ཡིན་ན་ཡང་ད་སྤྱིར་བཏང་གི་རོབ་ཚོད་ཙམ་གྱི་དབང་དུ་བྱས་པ་ཡིན་ན། ལོ་ཟླ་ཞག་དུས་བཞི་ཡི་སྟེང་ཟེར་གྱི་འདི་འདི་སྤྱིར་བཏང་གི་གཤིན་རྩིས་ཀྱི་དབང་དུ་བྱས་ནས་ང་ཚོ་སྐད་ཆ་བཤད་ཀྱི་ཡོད་རེད། མཁྱེན་སོང་ང་། གཤིན་རྩིས་ཀྱི་དབང་དུ། འདི་ཡོང་དུས་ལོ་ཟླ་ཞག་དུས་དེ་ཡི་སྟེང་ཟེར་ཡིན་དུས་སྐབས་སུ་ད་ལོ། ཟླ། ཞག་པོ། དུས་ཚོད་འདི་གི་སྟེང་དུ་ལ་བཞག་དགོས་ཀྱི་ཡོད་གསུངས་པ་རེད། འདི་ཡོང་དུས་གལ་སྲིད་དང་པོ་ཁྱོད་རང་གི་སྲོག་འདྲ་བོ་ཅིག་ཡིན་པ་ཡིན་ན། སྲོག་འདི་དང་པོ་སྲོག་གི་དར་རྒུད་འདི་བསྐོར་ནས་མཐའ་མ་དེ་ལ་ག་བ་གི་སྟེང་དུ་བཞག་དགོས་ཀྱི་ཡོད་རེད་ཟེར་ཡོང་དུས་གནམ་ལོ་གི་སྟེང་དུ་བཞག་དགོས་ཀྱི་ཡོད་གསུངས་པ་རེད། སྲོག་གི་དར་རྒུད། ལུས་ཀྱི་དར་རྒུད་འདི་བསྐོར་ནས་ག་བ་གི་སྟེང་དུ་སྒུག་དགོས་ཀྱི་ཡོད། ག་བ་གི་སྟེང་དུ་བཞག་དགོས་ཀྱི་ཡོད་ཟེར་བ་ཡིན་ན། ཟླ་བ་གི་སྟེང་དུ་བཞག་དགོས་ཀྱི་རེད་གསུངས་རེད། དབང་ཐང་གི་དར་རྒུད་འདི་བསྐོར་ནས་ག་བ་གི་སྟེང་དུ་བཞག་དགོས་རེད་ཟེར་ཡོང་དུས་ཨ་ནི་ཞག་གི་སྟེང་དུ་བཞག་དགོས་ཀྱི་ཡོད་གསུངས་པ་རེད། ཐ་མ་རླུང་རྟ་གི་དར་རྒུད་འདི་བསྐོར་ནས་ག་བ་ལ་བཞག་དགོས་ཀྱི་ཡོད་རེད། དུས་ཚོད་ཀྱི་སྟེང་དུ་བཞག་དགོས་ཀྱི་ཡོད་གསུངས་པ་རེད། ད་འདི་ད་ལྟ་ཞིབ་པོ་ཞིབ་པོ་ད་ལྟ་ཡང་མགོ་ན་དགོས་མ་རེད། རྗེས་མ་མ་གཤིན་རྩིས་སྐབས་སུ་སླེབས་ཡོང་དུས་ནི་ཤེས་འགྲོ་གི་རེད། མཁྱེན་སོང་ང་། འདི་ཤེས་འགྲོ་གི་རེད། ཡིན་ན་ཡང་ངས་རོབ་ཚོད་ཙམ་ཅིག་ད་ངས་དཔེར་བརྗོད་རོབ་ཅིག་མ་ཞུས་པ་ཡིན་ན། ད་ཡ། སྲོག་གི་དར་རྒུད་དུ་ག་བ་གི་སྟེང་དུ་བཞག་དགོས་ཀྱི་ཡོད་རེད་ལབ་འདུག་དེ་ཚང་མ་མཉམ་དུ་སྦྱར་དགོས་ཀྱི་ཡོད་རེད་ད། སྲོག་འདི་ལོ། གནམ་ལོ། སྲོག་ལུས་འདི་ཟླ་བ། དབང་ཐང་ཞག་ཨ་ནི་རླུང་རྟ་དུས་ཚོད་ཟེར་ནས་མཉམ་དུ་སྦྱར་དགོས་ཀྱི་ཡོད་རེད། འདུག་སེ་སྦྱར་ཡོང་དུས་སྲོག་གི་དར་རྒུད་དུ་ག་བ་ལ་བཞག་དགོས་ཀྱི་ཡོད་རེད། གནམ་ལོ་གི་སྟེང་དུ་བཞག་དགོས་ཀྱི་ཡོད་གསུངས་རེད། མཁྱེན་སོང་ང་། ད་གསུངས་རེད། ད་འདི་ང་ཚོ་དཔེར་བརྗོད་འདྲ་བོ་ཅིག་ངས་ད་རོབ་ཚོད་ཙམ་ཅིག་མར་ཞུས་པ་ཡིན་ན། ད་ང་ཚོ་སྲོག་འདི་དང་པོ་ད་གང་ཟག་གཅིག་ང་ཚོ་གང་ཟག་གཅིག་གི་སྲོག་འདི་ག་རེ་རེད། སྲོག་འདི་ང་ཚོ་མེ་འདྲ་བོ་ཅིག་ཡིན་པ་ཆ་བཞག་མཁྱེན་སོང་ང་། སྲོག་ཁམས་ཟེར་གྱི་ཡོད་རེད་ད། སྲོག་གི་ཁམས། གལ་སྲིད་སྲོག་གི་ཁམས་འདི་མེ་ཡིན་པ་ཆ་བཞག་མེ་ཡིན་པ་ཆ་བཞག་ད་གནམ་ལོ་འདི་ག་རེ་རེད། ད་ལོ་གི་གནམ་ལོ་བརྩིས་པ་ཡིན་ན་འགྲིག་གི་འདུག་ད་ལོ་གི་གནམ་ལོ་རྟ་ཆགས་བསྡད་ཀྱི་འདུག་བ། རྟ། རྟ་ཡིན་དུས་སྐབས་སུ་ད་ང་ཚོ་དང་པོ་ཁོ་རང་གི་སྲོག་ཁམས་འདི་ག་རེ་རེད་འདུག་མེ་ཁམས་རེད་འདུག་བ། མེ་ཁམས་རང་ཁོ་རང་གི་སྲོག་གི་དབང་ཁམས་ཆགས་བསྡད་ཀྱི་ཡོད་རེད། འདི་ཁམས་འདི་འདི་རེད་འདུག་བ། འདི་ཡིན་དུས་མེ་ཁམས་འདི་རྩ་བ་འདི་ཡིན་ང་ཚོ་དྲན་པ་གསོ་དགོས་ཀྱི་ཡོད་རེད། རྩ་བ་ནང་ལ་ག་རེ་ཡོད་རེད། མེ་གནམ་དགུན་ཟླ་ར་བ་ཕག་ནས་འགོ་བཙུགས་དགོས་ཀྱི་ཡོད་གསུངས་ར། རྩ་བ་ནང་ལོགས་ལ། ད་མེ་གནམ་དགུན་ཟླ་ར་བ་ཕག་ནས་འགོ་བཙུགས་དགོས་ཀྱི་ཡོད་ཟེར་ཡོད་དུས་ད་ཕག་ནས་དར་རྒུད་དུ་བསྐོར་དགོས་ཀྱི་ཡོད་རེད། ད་དང་པོ་དར་རྒུད་དང་ཤོས་དེ་ཕག་གི་སྟེང་ནས་འགོ་བཙུགས་དགོས་ཀྱི་ཡོད། འགོ་པ་དང་པོ་ཕག་གི་སྟེང་དུ་བརྒྱབ། དབུགས་ལེན། ཨ་ནི་ཕག་གི་སྟེང་དུ་བརྒྱབ་ནས་ཨ་ནི་སྒུག་ས་དེ་ག་བ་ལ་སྒུག་དགོས་ཡོད་རེད། གནམ་ལོ། རྟ་ལོ་ཡི་སྟེང་དུ་ལ་སྒུག་དགོས་ཡོད་རེད། ད་འདི་དྲན་པ་ཉར་དགོས་ཀྱི་ཡོད་རེད། འདི་ཡིན་དུས་དབུགས་ལེན། མངལ་གནས། ལུས་སྲོག་གསུམ། རྩོད་པ་འཁྲུལ་བརྗོད་དགེ་རྒན་གསུམ། ལས་བྱེད་དར་བ་ཟེར་ཡོང་དུས་སྐབས་སུ་འདི། ལོ་རྟ་རྟ་གི་སྟེང་དུ་སླེབས་ཡོང་དུས་དར་བ་ཟེར་ཡོང་དུས་རྟ་གི་སྟེང་དུ་ཏག་ཏག་སླེབས་ཀྱི་འདུག་བ། ད་འདི་ཡིན་དུས། ཁྱོད་རང་གནམ་ལོ་གི་སྟེང་དུ་སླེབས་ཡོང་དུས། དར་རྒུད་12་ནང་ལོགས་ནས་དར་རྒུད་ག་འདི་གནམ་ལོ་གི་སྟེང་དུ་བསྡད་ཤག་གནམ་ལོ་གི་སྟེང་དུ་དར་རྒུད་ག་རེ་འདི་བསྡད་ཀྱི་འདུག་ཟེར། འོ་འདི་དར་རྒུད་དུ་གཞི་ནས་མར་བབས་ཡ་རེད། འདི་ཡིན་དུས་ད་སྲོག་གི་དར་རྒུད་འདི་ག་རེ་རེད་འདུག་དར་བ་རེད་ཤག་ལབ་ནས་འདུག་སེ་མར་བབས་དགོས་ཀྱི་ཡོད་རེད། འོ་འདི་གཅིག་ཆགས་སོང་། ཡང་གཅིག་པ་གཅིག་རྐྱང་བྱས་ནས་གལ་སྲིད་ལུས་ཁམས་འདྲ་ཅིག་ཡིན་པ་ཡིན་ན་ལུས་འདི་ག་བ་གི་སྟེང་དུ་བཞག་དགོས་ཀྱི་ཡོད་རེད་གསུངས་རེད། ཟླ་བ་གི་སྟེང་དུ་ལ་བཞག་ཤོག་ཟླ་བ་གི་སྟེང་དུ་སྒུག་ཤོག་ཟེར་བའི་དོན་དག་ར། འདི་ཡིན་དུས་ད་དཔེར་ན་ལུས་ཁམས་དེ་ཡང་ལུས་ཀྱི་ཁམས་འདི་ཡང་མེ་ཡིན་པ་ཞེ་ཆ་བསམ་བློ་དང་མཁྱེན་སོང་བ། ལུས་ཁམས་འདི་ཡང་མེ་ཡིན་པ་ཡིན་ན། ད་རྩ་བ་འདི་དྲན་པ་གསོ་དགོས་ཀྱི་ཡོད་རེད། མེ་ནམ་དགུན་ཟླ་ར་བ་ཕག་ལ་ཡོད་རེད་ད། ཁྲ་འགྲིག་ས་རེད། མེ་ནམ་དགུན་ཟླ་ར་བ་ཕག་ཨ་ནི་ང་ཚོ་ཕག་ནས་བྱས་ནས་འགོ་བཙུགས་དགོས་ཀྱི་ཡོད་རེད། ད་དང་པོ་ཨ་ལས་དང་པོ་འགོ་མ་བཙུགས་སྔོན་ལ་ད་ག་བ་ལ་འགྲོ་ནས་སྒུག་དགོས་ཀྱི་ཡོད་རེད། ག་བ་བར་དུ་འགྲོ་དགོས་ཀྱི་ཡོད་རེད་ལབ་ནས་མི་སུ་ཡིན་ན་དེ་ནས་འདྲ་བོ་ཅིག་དང་པོ་ཀླད་པ་ནང་ལ་སླེབས་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ད་ལྟ་འདི་ལུས་ཡིན་པ་ཡིན་ཙང་ཨོ་ཟླ་བ་གི་སྟེང་དུ་སྒུག་དགོས་ཀྱི་ཡོད་རེད་ད་ཟེར་ཡོད་དུས་ཟླ་བ་འདི་ཟླ་བ་12པ་ཡིན་ད། ཟླ་བ་12པ་དེ་ག་རེ་འཁྱེར་གྱི་ཡོད་རེད། ཡོས་འཁྱེར་གྱི་འདུག་བ། ང་ཚོ་ཡོས་འཁྱེར་ཡོང་དུས་ཡོས་ཀྱི་སྟེང་དུ་སྒུག་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ཕག་ནས་འགོ་བཙུགས་ཤོག་ཕག་ལ་དང་པོ་དར་རྒུད་ག་རེ་ཡོད་རེད། དབུགས་ལེན་ལབ་ནས་དར་རྒུད་དང་ཤོས་དེ་ཕག་ནས་ཡང་འགོ་བཙུགས་དགོས་ཀྱི་ཡོད་རེད། དེ་ཡིན་དུས་དབུགས་ལེན། མངལ་གནས། ལུས་རྫོགས་གསུམ། བཙས་པ། འཁྲུལ་བརྗོད་ཟེར་ཡིན་དེ། ང་ཚོ་ཟླ་བ་12པ། ཡོས་ཟླ་བ་དེ་འདི་ལ་འདུག་བ། འདི་ཡིན་དུས་དར་གྱི་སྐོར་ནས་གླེང་ཡོང་དུས་དབུགས་ལེན། མངལ་གནས། ལུས་རྫོགས་གསུམ། བཙས་པ། འཁྲུལ་བརྗོད་ཟེར་ཡིན་དེ་འདི་གི་སྟེང་དུ་ཏག་ཏག་སླེབས་ཀྱི་འདུག་བ། འདི་ནས་ཡར་འགྲོ་དགོས་ཀྱི་ཡོད་མ་རེད། ག་རེ་བྱས་ནས་ང་ཚོ་ལུས་ཡིན་པ་ཡིན་ན་ཟླ་བ་གི་སྟེང་དུ་སྒུག་ཤོག་ལབ་རེད། ཡིན་ན་ཡང་ཟླ་བ་དེ་ག་རེ་རེད་འདུག་ཟླ་བ་12པ་རེད། ཡོས་ཟླ་བ་རེད། ཡོས་ཀྱི་སྟེང་དུ་སྒུག་ཡ་རེད། འདི་ཡིན་དུས་དར་རྒུད་12ནང་ལོགས་ནས་དར་རྒུད་གང་དུས་ཁྱོད་རང་གིས་ཟླ་བ་གི་སྟེང་དུ་སྒུག་གི་འདུག་འོ་འདི་དར་རྒུད་དུས་ཨ་ནི་གཞི་ནས་ཁྱོད་རང་གིས་རྗེས་མ་མར་ལྡེའུ་བཀྲམ་ཡོང་དུས་འདིའི་ནང་ལོགས་ལ་དཔེར་ན་ལུས་ཀྱི་དར་རྒུད་ག་རེ་རེད་འདུག་ཟེར་ཡོང་དུས་ད་ལྟ་འདྲ་བོ་ཞིག་ཡིན་པ་ཡིན་ན་ཡ་འཁྲུལ་བརྗོད་རེད་འདུག་ད་ལབ་ནས་མར་འབྲི་དགོས་ཀྱི་ཡོད་རེད། འདུག་སེ་མར་ཕབ་ནས་ད་འཁྲུལ་བརྗོད་འདི་ལ་ལྡེའུ་ག་རེ་སླེབས་ཀྱི་ཡོད་མེད། ད་ག་ནང་བཞིན་དར་རྒུད་རེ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 ་ལ་ལྡེའུ་དཀར་པོ་དང་ནག་པོ་ག་རེ་ཡོང་གི་ཡོད་མེད་དེ་ཚང་མ་གི་རྣམ་གཞག་དེ་རྗེས་མ་མར་འོག་ལ་སླེབས་ཡོང་གི་ཡོད་རེད། ནི་དེ་ད་ལྟ་ཞེ་པོ་ཞེ་པོ་ཅིག་ཐུགས་སྤྲོ་དང་སྣང་དག་དེ་ནས་གནང་དགོས་ཀྱི་མ་རེད། དེ་ད་ལྟ་རོབ་ཙམ་ཅིག་མཁྱེན་པ་ཡིན་ནའི་འགྲིག་གི་ཡོད་རེད། གལ་སྲིད་རྗེས་མ་མར་སླེབས་ཡོང་དུས་ང་ཚོ་གཤིན་རྩིས་སླེབས་ཀྱི་རེད། ད་གཤིན་རྩིས་ཀྱི་སྐབས་སུ་ལ་རྒྱལ་གཤིན་རྒྱས་པ་དེ་དུས་ནང་ལོགས་ལ་སླེབས་ཀྱི་རེད། འོ་དེ་དུས་སྐབས་སུ་ཕབ་དུས་སྐབས་སུ་གཞི་ནས་ད་ལྟ་མ་མཁྱེན་པ་ཡིན་ན་ཡང་རྗེས་མ་མར་འོག་ལ་སླེབས་ཡོང་དུས་ང་ཚོ་གསལ་ཐིང་ངེ་ཁྲ་ལམ་ལམ་དེ་ནས་འཆར་གྱི་རེད་ལབ་ནས་ཞུ་གི་ཡོད། འདི་ཡིན་དུས་དེ་རིང་གི་ལེ་ཚན་ནང་ལོགས་ལ་ཤེས་དགོས་ཡ་དེ་ངས་ད་ལྟ་རྡོག་རྡོག་འདྲ་ཅིག་མར་ཞུས་པ་ཡིན། ལགས་སོ།